ཤབ་ཁུ། ཅ་ལག་དེ་ཚོ་ག་ནས་བླངས་པ་ཡིན་རང་གི། ཀུང་སི་རེད། ཀུང་སི་སུ་ཀུང་སི་རེད་དེ། སློབ་གྲྭ་དང་ང་ཚོ་ཀུང་སི། སློབ་གྲྭ་དང་ང་ཚོ་ཀུང་སི་ཡོད་རེད། སློབ་གྲྭ་ག་རེ་ཀུང་སི་རེད། 西北大学 དེ། 西北大学。 ཨོ་དེ་དང་ང་ཚོ་西藏景中有限贸易公司。西藏景中贸易有限公司。མཉམ་འབྲེལ་བྱེད་ཤག་ལ་རེད། མཉམ་འབྲེལ་བྱས་ཡོད། རང་ཚོ་ཚུར་批发ཅིག་བླངས། དེ་མ་དགོས་ད་བཙོང་དགོས་རེད་པས། རེད་ང་ཚོ་ལ། 批发ཅིག་བླངས་དུས་དངུལ་སྤྲད་དགོས་འདུག་གས་ཁོ་ཚོ་ལ། སྤྲད་དགོས་མ། བརྒྱ་ཆ་50་ང་ཚོ་རེད། བརྒྱ་ཆ་50་ཁོང་ཚོ་རེད། ཅ་ལག་བཙོང་ཡ་ཁྱི་ཅིག་དེ་ག་རེ་རེད། དེ་ང་ཚོ་དེ་དུག་ལོག་སྤྲད་ཡ་རེད། དུག་ལོག་སྤྲད་ཡ་དེར་སྒོར་མོ་ག་ཚད་རེད། ཉིན་དུས་ཡིན་ན་དེ་གཅིག་ལ་སྒོར་མོ་50་རེད། དེ་རིང་ག་ཚད་རེད། གཅིག་པ་རང་རེད། སྒོར་མོ་50། དེ་འདྲ་ག་ཚད་ཡོད། ད་སློབ་ཆེན་གྱི་སློབ་མ་དངོས་གནས་ཡིན་ན། ཁྱེད་ཚོ་སྒོ་རྩ་འགྲོ་ཚོང་ལས་ཀྱི་ལས་ཀ་ལས་ཚོ་ཧ་ཅང་དཔེ་མི་སྲིད་པའི་ཡག་པོ་རེད། ང་སྔ་དུས་ལོ་ད་13་14་ཙམ་ཡིན་གྱི་རེད། ཁྱེད་ཚོ་ད་ཁྱེད་ཚོ་ལས་ལོ་ཆུང་གི་འདུག་བ། ང་ཚོ་སློབ་གྲྭ་འགྲོ་མྱོང་སུ་མེད། དེ་རིང་དུས་འགྲོ་དེ་རིང་ག་རེ་ཟེར་དགོས་རེད་ད་ག་རྐང་ཤབ་བཙོང་གི་དེ་འདྲ་འགྲོ་གི་ཡོད། རྒྱབ་ལོགས་ལ་རྐང་ཤབ་ཁུལ་གྱི་མི་ལ་བཙོང་གི། ཨོ་རེད། དེ་ཚོང་རྒྱག་ཟིན་ད་དེ་འདྲ་ཅིག་རྒྱག་དགོས་ནི་རེད། ང་ཚོ་དེ་ལྷོ་ཁ་དང་གཞིས་ཀ་རྩེ་ཡོད་ར། དེ་ཚོ་ས་ཆ་ག་ས་གང་ལ་འགྲོ་གི་ཡོད། ཡག་པོ་རེད། འདི་འདྲ་རེད། སྒོར་མོ་ག་ཚད་རེད། 50་ཐམ་པ་རེད། ཚང་མ་ཆ་རེད་པས་50། ཆ་ཅ་ལག་ཚང་མ་ཆ་རེད། ཡ། ཡ། ད་ཉོ་དགོས་ངས་ཁྱེད་ཀྱི་ལ་ཁྱི་ཆུ་ཚང་མ་ཚུད། དེ་ནང་དུ། ཉི་མ་ལྷ་ས་དེ་འདྲ་ཁྱི་ཆུ་དེ་དེ། དུག་ལོག་ཁྲིད་ཀྱི་དེ་ཁྱི་ཆུ་དེ་ཚུད། ཁོ་གཅིག་ལ་50། གོང་ཆེན་མོ་དེ་ན་ག་རེ་རང་གོ་ལོག་ཁྲིད་ཀྱི་དེ། ངས་རྒྱ་མ་4་གཅིག་ལ་སྒོར་མོ་13་གྱི་བཙོང་གི་རང་། ཆུང་ཆུང་དེ་ན་ལ་སྒོར་མོ་50་ཟེར་གྱི་ཨ། ཁྱོད་ང་མགོ་རྡུང་མེད་པ། མ་རེད་པས། 兄弟们，是不是？大学创业的支持一下，哎呀，没得事，这个东西哦。གཅིག་གཉིས། ག་ཚད་རེད་འདུག་བ། ཚོ་ལོང་དང་། ཏུང་ཏུ་མེད་དང་། ཚུར་ཁྱི་ཆུ་ཚང་མ། ཉི་མ་ལྷ་ས། མ་པ་པད་མ་དབང་ཆེན། ཨ་རོ་བུ་པ་སང་ན་ཙམ་དུ་རེད་ཡ་ཁོ། ཁྱབ་ཧ་ད་ང་ལ་དེ་རིང་ཞིག་ཨ་རོ་བུ་པ་སང་དངུལ་བཀག་ན་ག་ཡོད་ད། ངས་ཉོ་ད་ད། སྒོར་མོ་50་རེད་བ། སྒོར་མོ་600་ས། མི་ག་ཚད་གི། མི་ང་ཚོ་མཉམ་དུ་ཤིའུ། མི་བཞི་གི་སྒོར་མོ་600་ཉི་མ་གཅིག་ལ། སྒོར་མོ་600་ལ་སྒོར་མོ་300་ཁེ་ཡོད་རེད་བ། རེད་མ་རེད། བརྒྱ་ཆ་50་དུ་ཁྱེད་ཚོ་བཟོས་ན། ཡ། དེ་ག་ཚད་རེད་ད། ད་དེ་ན་ཅི་དེ་ཕ་ཁི་ཡ་ད་མོ་ག་རེ་ཅི་ཡ་ག་རེ་ཅི་ཡ། གཅིག་གསུམ་རེད་འདུག་བ། དྲུག་རེད་འདུག་བ། བདུན་རེད། བརྒྱད་རེད། དགུ་རེད། 10་རེད། 11 12 13 14 15་རེད་འདུག་བ། རེད་མ་རེད། 16瓶་རེད་ཨ། རེད་མ་རེད། 16瓶་ལ་ག་ཚད་རེད། སྒོར་མོ་རེ་རེ་སྒོར་མོ་50་རེད་བ། དེ་16་ལ་སྒོར་མོ་ག་ཚད་རེད་འདུག་ཆོག་ཁོ་སྐྲ་ཚེ་ཁོའི་ཁ་པར་དེ་ཆོག་སོང་ཤོག་དེ་15་རེད། 50་རེད། 50་ཐམ་པ་རེད། 50་ཐམ་པ། 10་ལ་500་རེད། རེད། དྲུག་ལ་དྲུག་སང་དྲུག་ལྔ་སུམ་ཐམ་པ་རེད། 900་རེད། 900་རེད། 在当雄县，拉萨市当雄县，兄弟们。ལྷ་སའི་གྲོང་ཁྱེར་འདམ་གཞུང་རྫོང་ལ་ཡོད་ད། ད་ཚོང་རྒྱག་གི་ཡོད་ད་དེ་རིང་། 15་རེད། 16་རེད་འདུག་དེ། 15། རེ་རེར་50་རེད། ལྔ་ལྔ་25། 750། 750་རེད་འདུག་ཨ། 750་རེད། ཡ་ཡ་ཡ། ད་ཚོང་ཡག་པོ་རྒྱག་ཨ་རང་གི། ད་དེ་འདྲ་ཅིག་ངས་ཁྱེད་ཚོ་ལ་སྒོར་མོ་1000་སྤྲད་དགོས། ད་སློབ་ཆེན་གྱི་སློབ་མ་ཁྱེད་ཚོར་རྒྱབ་སྐྱོར་ཡིན། ལོ་ཆུང་བ་ཐམས་ཅད་དཀའ་ངལ་མི་སྐྲག་དགུན་ཁ་ད་ལས་ཀ་ལས་ཚོང་ལས་ཀྱི་ལས་ཀ་ལས། དེ་ནས་ངོ་ཚ་ལ་མི་སྐྲག་དེ་འདྲ་འགྲོ་མཁན་ཚོ་ཧ་ཅང་དཔེ་མི་སྲིད་པ། མི་ངར་པོ་འདྲ་རེད་ཨོ། ཚོང་ལས་ཀྱི་ལས་ཀ་ལས་ཚོ་རེད། ཆུང་བ་ནས་ཆེ་བ་རྒྱག་དགོས་རེད་མ་གཏོགས་ཆེ་བ་ཅིག་རྒྱག་ཡོད་མ་རེད། ད་ལྟ་མི་མང་ཆེ་བ་དེ་ག་རེ་ཟེར་གི་འདུག་ཟེར་ན། ང་ཚོང་རྒྱག་དྲན་གི་དངུལ་མེད་ཟེར་གི་འདུག་དངུལ་ག་རེ་དགོས་རེད། སྒོར་མོ་100་གི་ཚོང་རྒྱག་ཡོད་རེད་བ། སྒོར་མོ་100་གི་ཅ་ལག་བླངས་ཀྱི་སྒོར་མོ་བཙོང་དེ་ན་སྒོར་མོ་120་ཡོང་གི་ཡོད་རེད་བ། ཨོ་ཡ། ཚོང་རྒྱག་ཚུར་དངུལ་མང་པོ་དགོས་མ་རེད་ད། རང་ལ་ནུས་ཤུགས་ག་ཚད་ཡོད་ན་དེ་ཚོད་ཀྱི་ཚོང་རྒྱག་དགོས་རེད་མ་གཏོགས་ནུས་ཤུགས་མེད་པའི་ཚོང་རྒྱག་ཡོད་མ་རེད་བ། དེ་ཡིན་དུས། ང་ཧ་ཅང་དཔེ་མི་སྲིད་པ་ལོ་ཆུང་བ་དེ་འདྲ་ག་རེ་ཟེར་དགོས་རེད། ཚོང་རྒྱག་མཁན་ལ་དགའ་པོ་ཞེ་དྲག་ཡོད། གཞི་མེད་མཁན་མིན་ད། ཁྱེད་ཚོ་སློབ་ཆེན་གྱི་སློབ་མ་ལ་ང་གི་རྒྱབ་སྐྱོར་ཡིན་ཨོ། ལགས་སེ། ང་དངུལ་མང་དུ་མ་རེད་ད་ཨ་རོ་པོ་པ་སང་ཨོ། ཨོ་ཡ། སྒོར་མོ་1000་བྱས་བཞག་ཡོད་ད། ཨོ། ཡ་ཡ། སྒོར་མོ་1000་1000་བྱས་བཞག་ཡོད། ད་དེ་འདྲ་བྱེད་ཡ། ཁྱེད་ཚོ་སློབ་གྲྭར་འགྲོ་དགོས་པས། ཡ་ཁོ། ང་关注བྱས་པས། ཤི་ཡའོ་ནི་ཡ། 关注སུ་བྱས་ཡོད། སྒོར་མོ། དེ་ཚང་མ་དུག་ལོག་འདྲ་གཅིག་རེད་མི། ཡ་ཁྱོད་ནི་དུག་ར། ཆུང་བ་དེ་ས་དང་དང་ཁྲ་ཧུ་འདྲ་གཅིག་ཆེ་དྲགས་དེ་དུག་ལོག་འདྲ་གཅིག་ཡ། ཨོ། ཕོ་གསར་མ་གཉིས་འདུག་དེ་ཤོག་ཟེར་ལབ་ད། ཡ་ར་མ་ཆེ། ཁོ་ཚོར་སྤྲད་དེ་ཕར་རང་གིས་关注བྱས་འདུག་ལྟོས་ཨ། དེ་ཕར་སྤྲད་ངས་ཉོས་ཚར་ཆོག་དེ། ཡ་རང་དེ་ཡ་ཤོག་ད། དེ་ག་ཤང་ཛ་ཡོད་ཧར་ཤ་ལོ་ག་ཚོད་ཡིན། ལོ་72། ལོ་72། ཡ་ཡ་ཡ་ཡ། ཕ་ཡུལ་ག་ནས་རེད། ཤང་ཛ་ཡོད་ཧར་ཤ་ཛ་ཡོད། ཤ་ཚ་ཡོད། ཤ་ཚ་ཡོད་ད། ཆུང་ཆུང་། ཨ་ཉོ་ག་ཚོད་ཡོད། ཨ་ནུ་གཉིས་ཡོད། ཨ་ཉོ་གཉིས་ཡོད་པས། ཨ་ཡི་གོམ་པ་ན་དྲ་ནི་མི་ཆོག་ག་རེ་ཟེར། གོམ་པ་ན་འོང་། རྐང་པ་ན་གི་འདུག་པས། གོམ་པ་ན་དྲ་ཕར་ཚུར་འགྲོ་རེད་མི་འདུག་ཨ་ནི་ཡོང་ཆ་སྐྱོམ་གྱི་དགོས་རེད། ཡང་ཆ་ཤ་ཟ། ཁྱོད་འདི་ཉོ་དགོས་ཟེར་གི་ཡོད་པས་ངས། འོ་འདི་འདུག་ནོ། དེ་མིང་ཐོག་ག་རེ་ཉོ་དགོས་ཡོད། ཁྱོད་ཕུལ་མེད་པ་རེད་མེད་མི་ནོ། དེ་ཡག་པོ་འདུག་པས། ཨ་དེ་ཅི་རེད་སོ་ལ། དེ་སྙིང་རྗེ་པོ་འདུག་པས། ཨ་སྙིང་རྗེ་པོ་འདུག་གསེར་མགུར་ད་གསེར་མགུར། ཡ་ཡ་ཡ། གསེར་མགུར་དགོས་ཡོད་པས། དགའ་གི་ཡོད་པས་རང་དེ་གསེར་ལ། ཡ། སྒོར་མོ་4000་རེད་ད། གསེར་དགའ་པོ་ཡོད་པས། དགའ་པོ་ཡོད། ལ། གསེར་མགུར་དེ་ངས་རང་སྤྲད་གི་མ་རེད་བསམ་གི་འདུག་ཨ་ངས། ཡ་ཡ་ཡ། ཡ་ཡ། རང་གུང་ཨ་རང་བུ་མོར་སྤྲད་མ་བཞག་ཨ། ཡ་ཡ་ཡ་ཡ། ཡ། ཡ་ཡ་གསེར་མགུར་གོན་དགོས་རེད་ཡ་དེ་སོང་ད། ཡ་ཨ་ཡི། ཨ་མ། ཡ་ཨ་ཡི་ཁྱོད་ཚེ་རིང་ཁ་དྲོ་ཚ་བ་ལམ་འགྲོ་ཨ། ད་ཁྱོད་བུ་ཁྱོད་ཚེ་རིང་དགོས། མི་སི་གང་གང་ལ་ལམ་འགྲོ་དགོས་ཁྱོད་ཀུ་ནོ་སོ་ནི། བྱ་བ་ལམ་འགྲོ་དགོས་ཁྱོད། ང་ཁྱོད་སོང་ནི། དོན་འགྲོ་དགོས་ད། ཨ་ཡ། ཆུ་སང་ལ་དོན་འགྲོ་དགོས་ཁྱོད་བཀྲ་ཤིས་བདེ་ལེགས་འོང་ཁྱོད། ཡ་ཡ་ཡ། ས་ར་ག་ས་ག་ནི་འགྲོ་དགོས་ཁ་དྲོ་དགོས་ཚེ་རིང་དགོས་ཁྱོད། ཡ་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 ཡ། གསེར་མི་གཞན་དག་དེ་མ་གཏོགས། གསེར་ད་དེ་ཀྲི་ཧྲི་ཅུག་གསེར་ངོ་མ་རེད་ད་4000་སྤྲད་མི་ལ་དཀོན་གྱི་ལོ་མ་རེད་ཁྱོད་རང་མི་གཅིག་རང་དཀོན་ས། ཡ་ཡ་ད་ཤི་ཐེ་ནོ། ཡ་ཡ། ཡ་ད། ཡ། ཡ། ཡ་ཡ། ཤོག་ཤོག་ཡ། ཡ། སོང་། ཡ། ཡ། ཨ་ན་ཕ་སོང་ཨ་ན་ཕ་སོང་ཨ། ཡ་ཡ་ཡ། ཤོག་ཨ་འཇོག་ཅི། ཡ་ཕོ་ས་གི་རྒྱུག་ང་སུ་རེད། པད་མ་ཨ་ཆེ་རེད་སོང་། ཡ། ང་ཅི་བའི་མི་རེད། ང་ཅི་བའི་མི་རེད། ཨ་རོ་བུ་བ་ཚོ་མོ་ཡ་ནི་སོང་། འཇོག་ཅི་ཤོག་ཕོ་ས་གི་དེ་ཡ། ཡ། ཨ་ཉུ་ཆར་མ་ཡ། ཡ་ཨ་ཅེ་དགའ་དགའ་མ། འདྲེ་ཚུད་དོ་ཨ། ཡ་ཡ་ཡ་ཕོ་ས་གི་དེ་ཡ། ཤོག་ཨ། ཡ་ཁ་ཤོག་ཨ་ཁ་ཤོག་ཨ། དེ་ན་ཨ་མ་འཛུལ་ཨ། ཨ་ན་ཕ་ཐི་ཀ་སོང་ཨ། ཡ་ཡ་ཡ། ང་མེད་ས་ཚོ་རེད། པད་མ་དབང་ཆེན། ཆ་ཡི་མི་རེད་ང་། ཚོགས་ཀྱི་མི་རེད། ཚོགས་ཆ་རྒྱ་རེད། ཨ་རོ་པད་མ་ཚོགས་ཀྱི་མི་ཚོགས་དང་འདྲ་མེད་པ། སྤྲད་ད་སྤྲད་ད་སྤྲད་ད། ཡ་ཡ་ཡ་ཡ། ཡ་ཡ་ཡ། འཇོག་ཅི་ཡ། ཤོང་དེ་མ་关注点一下啊，关注加一倍。ག་ན་ཚུ་ཏུང་ར། 手机可没。 手机可没弄。ཁོ་ཛའི་དོ་ག་ན། ཡ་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 ཁོ། ཁྱོད་ཁྲོ་ལངས་ཀྱི་སར་དོ་མོ་ཤེ། བ་རྒྱ་ས་ཡ་ནི་རྒྱོ་ནི་རྒྱོ་ནི། 关注加油。རྩེད་མོ་རྫོགས་འདི་ར། ཡ་ཤོག་ཤོག་ཤོག་ཡ་ཡ། ཡ་ཡི་དོ་ཆོག་ཆོག་ཆག་ས་ད་ནི། ཡ་ཤོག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  在玉树直道线啊，兄弟们。ཡ་ཡ། ཡ་ཤ་གི་ཚེ་རིང་གི། ང་སུ་རེད། ཨ། མ་ཚོ་ཆ་ཚོ་ད་ཆེ་ལ། ཨོ་ལགས་སོ་བཀའ་དྲིན་ཆེ། ཡ་ཁྲེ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 ། དགའ་ཤོག་ཅི་མ་ཆུ་ཅང་ཅི། ཆུ་ཆེ་མེ། ང་ལམ་ཤེས་རེད། ཨ། ལམ་ཤེས་རེད། ལམ་ཤེས་མ། ད་རེས་ཆུ་ང་ངོ་ཤེས་ང་སུ་རེད། པད་མ་དབང་ཆེན། 关注 བྱས་ཡོད། ཡོད་ཡོད། གང་ཡོང་། ག་ན་ཁྱོད་ལག་པ་ལག་ཤ་བུ་ཕ་ཡར་ག་ན། དེ་འགི་ཡ་སྐད་འགི་ཡ་རེད། ང་ཨ་ལ་པ་ལ། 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 སིང་གི་གོང་ཁ་ཡོད། གོང་ཁ་ཡོད། ལ། སིང་གལ་ཁྱེད་དགའ། རབ་དགའ། ས་པོ་དགའ་སོང་། ཁོ་སིང་གལ་དེ་ཚ་ཁ་ཤོར། ངས་ཨ་ཡེར་སིང་གལ་གོང་བྲིས་ནོ་དེ་རེད། བཀའ་དྲིན་ཆེ། ཉི་མ་ལྷ་ས། ད་ཁྱེད་ཚོ་གི་ནི་རེད། ང་ཚོ་འབྲི་སྟོད་རྫོང་གི་གྲོང་ཁྱེར་དགའ་མོ་མ་རེད། ད་རྩ་འདྲ་བའི་འདི་མོ་ཁོ་གི་རེད་ཡ། དེ་ཡིན་དུས་དེ་ནས་ང་ཚོ་ཨ་རོ་བུ་པ་ཚང་གི་དེ་རིང་འབྲི་སྟོད་རྫོང་ལ་སླེབས་ཡོང་དུས། དེ་ནས་གིས་རྒྱག་མཁན་ལ་གསེར་འགི་ཞིག་ཡོད་ཨ། ཡ་ཨ་ཞིག་དགའ་དགའ་མ། ཙི་གེ་དུ་ཚ་ཁྲིབ་ཁྲམ་ཅིག་ཤོག་ཉི་མ་ལྷ་ས། སེང་གེ་ཁོང་ཉོ་དེ་ང་། ཤོང་ནོ་ནི་ལ་ཅི་ཤོང་མི་ད་ཁྱབ་ཨེ་ཨ། གི་ཡ་གོང་ས་ལ་ཅི་རིང་མི་ད་ཆོག་ཡའོ་དེ་ཕུ་ཕའི་དོ། ཨའོ་ཁྱི་བོ་མ། ངས་དེ་སྔ་གོ་མ་མྱོང་གི་ཡ་ཆོག་མི་སུ་ལ་ཅི། ཡའོ། ངས་འཇིགས་པོ་རེད་འདུག་ཨེ། ཁྱེད་ལྟོས་དང་ཤ་ཉེ་སོ། གསེར་རེད་ད་གསེར། ཁྱོད་དངུལ་རྒྱག་དགོས་ན་རྒྱག་ཆོག་རེད་ཨོ་ར་ཨོ། ཨོ་ཡ། ཚེ་རིང་གི་མ་ཡ། བཀྲ་ཤིས་བདེ་ལེགས་ཨོ། ད་ཁྱེད་ཀྱི་དཀའ་ལས་ཆེ་རེད། ཨོ་ཡ། ཡ་ཁ་ཤོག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 ་ལངས་ཤོག་ལངས། ཡ། གུས་མོས་ཐུགས་རྗེ་ལེགས་འབུལ་ཞུ་དགོས་དོན་ནི་གུས་མོ་ཨ་རོགས་བོད་པའི་སྦྱིན་བདག་རྒན་པད་མ་དབང་ཆེན་ལགས་ཀྱི་བྱམས་བརྩེའི་སེམས་ཁུར་དང་ཐུགས་ཁུར་འདི་ང་ཚོ་བོད་མི་མང་གི་དབང་པོ་སྐྱོན་ཅན་དང་དཀའ་ངལ་ཡོད་པའི་ཁྱིམ་ཚང་དང་ནད་པ་ཡོངས་སུ་ལ་ཁྱབ་པར་གུས་མོ་ཕྱག་འཚལ་ལྷ་མོའི་སྙིང་དབུས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་ཡིན། གུས་མོས་ཐུགས་རྗེ་ལེགས་འབུལ་ཞུ་དགོས་དོན་ནི་གུས་མོ་རང་ཉིད་བ་ལ་གསོ་སྐྱོང་བྱས་པའི་དབང་པོ་སྐྱོན་ཅན་གཉིས་ཙམ་ལ་མིག་མཐོང་ལག་ཟིན་གྱི་ཐོག་ནས་ཁོ་རང་གིས་རོགས་སྐྱོར་བྱས་པ་འདི་མཐོང་བྱུང་། ཨང་དང་པོ་དེ་ཡིན་ན་ཕ་ཡུལ་སྟག་རྩེར་ཡོད་པའི་ཨ་ནི་ང་ཚོ་བོད་པ་ཚང་བྱམས་སེམས་ཚོགས་པའི་དབང་པོ་སྐྱོན་ཅན་གྱི་ཚོགས་མི་རྨོ་ཨ་ཀྲུག་དང་བུ་བློ་བཟང་ཕུན་ཚོགས་བཟའ་ཚང་གཉིས་ལ་ལོ་གཅིག་གི་ཁང་གླ་ཆ་ཚང་ལོག་ཨ་ནི་ཁོ་རང་གིས་སྤྲད་རོགས་གནང་སོང་ལ། ཁྲི་1་ལྷག་ཙམ་ཆ་ཚང་ལོག་སྤྲད་རོགས་གནང་སོང་། གུས་མོས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་གིས་སྤྲད་རོགས་གནང་རྒྱུ་ཁང་གླ་འདི་གནམ་ནས་ཟ་རྒྱུ་མ་རེད་ལ་ས་ནས་སྐྱེ་རྒྱུ་མ་རེད། ཁྱེད་རང་ཚོས་མཐོང་པ་འདི་རྒན་པད་མ་དབང་ཆེན་གྱིས་ཁོང་ཚོ་ལ་ཡང་རོགས་སྐྱོར་བྱས་པའི་ལྟེ་བའི་དངུལ་དེ་རེད། ཡིན་ནའི་དངུལ་འདིའི་རྒྱབ་ལ་ཁོ་རང་གིས་དཀའ་ལས་ག་ཚོད་བརྒྱབ་ཡོད་མེད་ཚང་མས་མཁྱེན་གསལ་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཡིན་ནའི་ལས་ད། སོ་སོའི་ཚོང་ལས་ཀྱི་ལམ་བུ་དེའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བྱས་བུ་ལོན་ཁྲི་3000་ལྷག་ཙམ་ཆགས་བྱས་ཡིན་ན། ཨ་ནི་ལོ་བཞི་ལྔའི་ནང་ལོགས་ལ་དཀའ་སྤྱད་འབད་བརྩོན་དང་ཧུར་ཐག་བུ་ཐག་སྡུག་རུས་སོགས་ཀྱི་འོག་ལ་ཡིན་ན་ཨ་ནི་ཁྲི་3་སྤྲད་ཚར་བྱས། ད་ད་ལྟ་ཡིན་ན་རྒྱལ་ས་འདི་ནས་ཡར་ལངས་བྱས་མི་ཚང་མས་སློབ་སྦྱོང་བྱེད་སའི་སྙིང་སྟོབས་ཆེ་ལ་དཔའ་ངར་ཞུམ་མེད་ཀྱི་ཚོང་དཔོན་བཟང་པོ་ཞིག་ཆགས་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ལ་སྙིང་དབུས་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ཨང་གཉིས་པ་དེ་ནི་ཡང་ལྷོ་ཁ་ཆུ་གསུམ་ཤན་ལ་ཡོད་པའི་གུས་མོ་རང་ཉིད་ཀྱི་འོག་ལ་གསོ་སྐྱོང་བྱས་པའི་དབང་པོ་སྐྱོན་ཅན་ད་ཁོ་ཁྲོམ་སྟེང་བསྡད་མགྱོགས་སྐད་ཆ་བཤད་ཡ་མེད་མགྱོགས་འགྲོ་ཐུབ་ཡ་མེད་མགྱོགས་བུ་ནོར་བུ་ལ་ཡང་ཁོ་རང་གི་བྱམས་བརྩེའི་ཕྱག་ཟུང་འདི་ཨ་ནི་ཁོ་རང་ལ་ཡང་འཕྲོད་བྱས་ཡིན་ན། ཡང་ཡིན་ན་རང་ཉིད་མིག་མཐོང་ལག་ཟིན་འོག་ལ་སྒོར་མོ་2800་ལྷག་ཙམ་ཨ་ནི་ཁོ་རང་ལ་ཡང་མཉེས་པོ་དེ་གནང་སོང་། ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ང་རང་ཚོ་མི་སུ་དང་སུ་ཡིན་ནའི་ལས། མང་པོ་ཅིག་གིས་འདུག་ད་ཁོ་རང་གིས་འདུག་སེ་དེ་གནང་དུས་ཙམ་པ་ད་ཁོ་རང་ལ་ཞེ་པོ་ཅིག་ཡོད་བསམ་བྱས་ཚང་མས་ཕྱག་བརྐྱངས་བྱས་བྱས་མ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་ཡིན་ནའི་ལས་བུ་ལོན་སྟོབས་ན་འདི་གས་སྤྲད་བྱས་ཡ། ཨ་ནི་ག་རེ་ཟེར་ན་རྒྱལ་ས་དེ་ནས་ཡར་ལངས་མགྱོགས་ཡིན་དུས་ད་ད་ལྟ་ཡིན་ནའི་ཁོ་རང་ཡིན་ན་ཧ་ལས་ཧང་སང་དགོས་པའི་ང་ཚོ་ཚང་མས་རྒྱབ་མ་ཐུབ་པའི་དཀའ་ལས་དང་བྱེད་མ་ཐུབ་པའི་བཟོད་བསྲན་ཅིག་ཁོ་རང་གིས་བྱས་ཙང་ཨ་ནི་ཁོ་རང་ལ་མི་གཞན་ལས་ལྷག་པའི་གྲུབ་འབྲས་དེ་འདྲ་ཞིག་ཐོབ་རེད་བ། བྱས་ཙང་རང་ཉིད་ཡིན་ད་བོད་པ་ཚང་བྱམས་སེམས་ཚོགས་པའི་ད་གོ་སྟོན་གཙོ་སྐྱོང་ཅིག་ངོས་ནས་ཆ་བཞག་པ་ཡིན་ནའི་དུས་ནམ་ཡང་ཁོ་རང་གི་ད་བློ་སྟོབས་དང་སྙིང་རུས་སྡུག་རུས་སོགས་ལ་སློབ་སྦྱོང་ཞུ་རྒྱུ་ཡིན། ཨ་ནི་མ་ཟད་ཡིན་ན་བོད་པ་ཚང་གི་དབུ་ཁྲིད་དང་ནང་མི་ཡོངས་ཀྱི་ཚབ་ཞུས་བྱས་ད་ཐེངས་མིག་མཐོང་ལག་ཟིན་གྱི་འོག་ལ་ང་ཚོའི་དབང་པོ་སྐྱོན་ཅན་གཉིས་ལྷག་ཙམ་ལ་ཁྱེད་རང་གིས་རོགས་སྐྱོར་གནང་བ་ཐུགས་རྗེ་གནང་། བུ་ནོར་བུ་ཡིན་ན་ཁྱེད་རང་གི་ཕྱག་ནང་ཡོད་པའི་དངུལ་དེ་གའི་ཆ་ཚང་ལོག་དེ་གནང་སོང་། ཁྱེད་རང་ལག་པའི་ནང་ཡོད་པའི་སྒོར་མོ་2800་ཙམ་སྤྲད་པ་ཐུག་དུས་དངོས་གནས་ཐུགས་རྗེ་གནང་། ངས་ཨང་དང་པོར་བསམ་བློ་འཁོར་ཡ་དེ་ཁྱེད་རང་གི་དངུལ་དེ་གའི་རྒྱབ་ལ་བརྒྱབ་པའི་དཀའ་ལས་དེ་གའི་སུ་ཡིན་ནའི་ད་མི་མང་པོ་ཅིག་གིས་ང་ཚོ་ཧོ་ལ་རྒྱབ་པ་མཐོང་། མ་མཐོང་བ་བྱས་ཧོ་པ་ཟེར་བ་མཐོང་ས་ཅིག་རེད་བ། འོ་དེ་འདྲ་རེད་བ། ང་ཚོས་དཀའ་ལས་བརྒྱབ་པའི་བརྒྱུད་རིམ་འདི་ལ་ཡང་བསམ་གཞིག་བྱེད་མཁན་ཧ་ཅང་ཁག་པོ་རེད་བ། ཨ་ནི་རྒན་པད་མ་དབང་ཆེན་ལགས་ལ་ཨ་ནི་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བ་ལུས་བདེ་སེམས་སྐྱིད་ཡོང་བ་སོགས་ཀྱི་སྨོན་འདུན་སྙིང་དབུས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ས་ཡ་ཤི། ཤི། ས་རེད། པད་མ་དབང་ཆེན། 关注 རྒྱག་ཡོད། 关注 རྒྱག་ཤེས་མི་འདུག་ལ། ངོ་མ་རྒྱག་ཤེས་མི་འདུག་ཇ་འཐུང་ནས། 关注 རྒྱག་ཡོད་གི། ཤེས་ལེ་མེད། ཇ་དགོས་ཚོ་རྩམ་པ་དགོས། ཨོ་ཇ་དགོས། ཡ། ཨོ་ཡ། ཨ་ན་སོང་ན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 ། ཨ་ན་སོང་། ཡ། ཙི་ཙི་དགོས་ཙི་ཙི་དགོས་ཨ་བོ། ཡ་དེ་ན་ཡ་སོང་ཁྱེད་ཀྱིས་བླངས་ཚར་དེ་དེ་ན་ཨ་སོང་ད། ཅི་གའུ་རྒྱའུ་སྒོར་མོ་དེར་ལྟོས་ཨ་ཡི་ནོར་མ་ནོར་བ། ཁ་གི། ཡ་ཇ་འཐུང་ཇ། ཡ་ཨ་ཞེ་དགའ་དགའ་མ། ཡ། ཇ་ལྔ། ཇ་དྲུག་ཇ་བདུན། ཡ་ཇ་འཐུང་ཇ། ང་ས་ཡིན་ཤི། ཁྱེད་ཚོ་མི་ཤེས་རེད། ང་མི་སྐད་གྲགས་ཅིག་ན་ཙམ་འདུག་རེད། མྱི་ཁེ་ཚ་མོ་རེད། ཨ་སེ་མོ་རྫོང་འདུག་ལ་ཨོ་ཁ་དྲོ། ཡ་ཡ། ཅི་བཏང་བས་ཅི་བཏང་བས་ཅི་བཏང་། ཡ་ཡ་ཡ། ང་ས། སྤུ་ལྔ་ལ་སྤུ་ག་ཚོད་ཡོད། ཨ་ནི། ལོ་ག་ཚོད་ཡིན། ལོ་64་ཡིན། ལོ་64། སྤུ་ག་ཚོད་ཡོད། སྤུ་གུ་ལྔ་ཡོད། སྤུ་ལྔ་ལ། སྤུ་ལྔ་ལ་སྤུ་ག་ཚོད་ཡོད། སྤུ་གུ་ལྔ་ལ་སྤུ་གུ་གཉིས་བྱས་བཞི་བྱས་སྤུ་གུ་དྲུག་སྤུ་གུ་བརྒྱད་ཡོད་ལ། སྤུ་གུ་རང་ལ་སྤུ་གུ་ལྔ། སྤུ་གུ་ལྔ་དེ་ལ་སྤུ་གུ་བརྒྱད་རེད་པས། རང་སྤུ་གུ་ཆང་ས་མ་བརྒྱབ་ཀྱི་ཡོད་པས། མ་བརྒྱབ་ས་ལ་གཅིག་ཡོད་ལ། བུ་རེད་བུ་མོ་རེད། བུ་མོ་རེད། ཨ་ཡ་ཡ། ང་ཀོང་པོ་ཕ་བ་ཡོད། ཀོང་པོ་ཕ་ག་ག་རེ་བྱེད་དགོས་རེད། ཆུང་ཆུང་འདྲ་ཚོང་ཁང་རེ་ཟིན་རྗེས་སོ་སོ་འཚོ་བ་ཨ་ནི་རྗེས་སོ་སོས་དེ་ཕྱིན་གྱི་དེ་འདྲ་རེད། གང་ལས་ཀ་མེད་ལེ་འདྲ། མནའ་མ་སྤྲད་ཀྱི་ཡིན་པས། ལ། མནའ་མ་སྤྲད་ཀྱི་ཡིན་པས། དེ་ནས། ཧ་གོ་མ་སོང་ལ། ཧ་གོ་མ་སོང་བས། ད་ག་འདྲས་ཟེར་དགོས་རེད་དེ། ད་ངས་ཡང་ལབ་ཤེས་མ་སོང་ཨ། ང་关注བྱས་ཡོད་པས། ཧ་དེ་འདྲས་ངས་ཁྱོན་ནས་ཧ་གོ་མེད་ལ། ང་དེ་རིང་གཏོང་ལས་ཀྱི་དུ་མ་ཙག་ཏི་མུག་ཏི་ཏོག་ཙི་ཞིག་ཉོ་བ་ཡོང་པ་ཡིན། ག་རེ་ཉོ་ག་ཡོང་པ་ཡིན། འཐུང་ཡག་ཉོ་ག་ཡོང་པས། འོ་ལ་འཐུང་ཡག་རེད་འདྲ་ད་ཅིག་ཕི་ཆུང་ཤང་ཙི་ཅིག་ད་ཨ་ནི་ཡིན་ནས་རེད་ལག་ཙི་ཅིག་ཉོ་བ་ཡོང་པ་ཡིན། བུ་ཆུང་གོ་པོ་བཙོང་ཡག་འདུག་པས་དེ། བུ་ཆུང་གོ་པོ་ཡོད་པས། བུ་ཆུང་གོ་པོ་ཁི་སི་འདྲ་འགྲིག་ཡོད་རེད་ལ། ཡོད་རེད། ག་བ་ཡོད་རེད། དེ་ཡོད་རེད། ཡ་ཡ། ངས་ཉོ་རོགས་བྱེད་དགོས་ཨ། བཏུང་ཡག་ཚང་མ་དེ་རེད་ཨོ། ཨོ་ད་མང་པོ་མི་དགོས་ལ་ཁྱེད་ལ། ང་དེ་ག་ཚད་དགོས་ཡོད། གཅིག་ལས་མི་དགོས་ལ། གཅིག་ལས་མ་གཏོགས་མི་འདུག་པས། ཉོས་ཚར་བས་ལ། གཅིག་ལས་ཉོས་བས། ད་ང་ཉོ་བྱེད་དུ་སྐུ་མཁྱེན། དེ་དེ་རེད་ཡ། དེ་རེད། ང་ཉོ་བྱེད་དུ་འགྲིག་གི་རེད་པས། དོ་ཁུར་མ་བཟོས་དང་དོ་ཁུར་བྱེད་བཟོས་དང་གྲོགས་པོ་ཚོ། མིག་བསྟན་关注དང་དན་ཤ关注ཨ། ཡ་ཁྱེད་ཚོས་ང་关注བྱས་པས། སུས་ང་关注བྱས་ཡོད། ཡ་འདྲེ་ཁྱི་ད་ཡ། ཁྱི། ཡ་ཁྱི། ཡ་ཁྱི། ཡ་关注བྱས་མེད་ན་关注བྱས་པས་ཁ་པར་གཏོང་ད། བསྟན་ད་ཚོས། ཚང་མར་ཡོད་མ་ཡོད་ད། ཚང་ཀ་མ་རྒྱག་ཨ། 关注བྱས་ཀྱི། 关注བྱས་ཀྱོ་དེ་ཚོར་སྤྲད་ད་ཨ། 关注བྱེད་རྒྱུ་ད་བེ་མོ་ཅིག 关注བྱེད་རྒྱུ། ལགས་སོ། 关注བྱས་པས་ཁྱེད་སྟོན་ད། ང་ཚོའི་ཅ་ལག་ཚང་མ་དེ་ཁྱེར་ཡོང་གི་ཡིན་ད། ང་ཚོ་སྣ་མང་པོ་ཡོད་དེ་བཞག་ཨ་གི་ལ། ཡ་ཡ་ཁོ་སྤྲད་ད། 关注མ་བྱས་ནི་མེད་ད། 关注ཁྱེར་ཤོག 关注དེ་བྱེད་རྒྱུ་དེ་དང་། ཨོ་དེ་དང་དེ་ཁོ་སྤྲད་ད། ཁོ་关注དེ་ཁོ་བྱེད་ད། ཡ་ལགས་སེ། ཡ་关注སུ་བྱས་ཡོད། དེ་ལ་དགའ་བོ་བྱེད་དགོས་རེད་ངོ་སྤྲད། ལགས་སོ། ཡ་འགྲོ་ད། ཁྱེད་ཚོ་关注བྱེད་ད་ཨ། ང་ཡ་འགྲོ་ད་འགྲོ་ད། དེ་ནས་མར་འགྲོ་ད། ད་དུང་ཉོ་གི་རེད་ངས། མང་སུ་ཉོ་དགོས་ཨ། 抖音。 དངུལ་ག་ཚད་དགོས་ཡོད་རང་གཅིག་ལབ་ད། ད་རྒན་ལགས་ག་ཚོད་གནང་གི་འདུག་པ། རང་ག་ཚད་སྤྲད་ཟེར་དེ་སྤྲད་གི་ངས་དེ་རེད། འདི་ག་དགོས་ཡོད་ཟེར་ཡ་མེད་པ། གཅིག་ལབ་ད། རང་ག་ཚད་ཟེར་སྤྲད་ན་དགའ་ས་རེད། ད་ཧ་གི་གོ་མ་རེད་རྒན་ལགས། ད་ང་འགྲོ་གི་ཡིན་ད། རང་མ་ལབ་ན། དངོས་གནས་ཡིན། ག་ཚད་དགོས་ཡོད་གཅིག་ལབ་ད། ད་ག་ཚོད་དགོས་ཡོད་ལ། དེ་ངས་རང་དྲི་གི་ཡོད་པ། ད་ངས་ཞུས་ན་ནི་ཧམ་པ་ཚ་དྲགས་མེད་འོང་། ཁ་མ་ཁ་ཐུག་མ་ཞུ་ཡོང་ན་ད། ད་ག་འདྲས་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཨ། ད་མ་ལབ་ན་ང་འགྲོ་གི་ཡིན། ད་རང་ག་ཚད་དགོས་ཡོད། 1000་དེ། 1000། སྒོར་མོ་1000། སྒོར་མོ་1000་ཉུང་དྲགས་མ་རེད་པས། ཡ་ང་སྒོར་མོ་2000་གི་ངས་སྒོར་མོ་2000་སྤྲད་གོ། ཐུགས་རྗེ་ཆེ། ཨོ། ཐུགས་རྗེ་ཆེ། དེ་ལྐུགས་པར་ཡག་པོ་ལྟ་རོགས་གྱིས་ཨོ། ད་རང་ལོ་ཆེན་པོ་འདྲ་རེད་འདུག་བ། དེ་ང་ཚོ་དེ་རིང་ཐོག་ཚོད་རྗེས་མ་ཐུག་གི་མ་རེད་ཨོ། ང་སྒོར་མོ་2000་ཅིག་ཡག་ད། ངས་ཁུག་མ་ཕར་རྒྱག་ཡོང་གི་ལ། རང་ཁ་པར་ཡོད་ཀྱི་མ་རེད་ཨོ། ཁ་པར་མེད་ལ། ཁ་པར་མེད་ལ། ཁ་པར་མེད། མེད། དེ་ནི་མ་འགྲོ་ཁོ། ཁ་པར་ཡོད་ཀྱི་གཏོང་། སྒོར་མོ་ག་རེ་ཟེར་གི་ཡོད། 3000་སྤྲད་ཟེར་གི་པས་ཁྱེད་ཚོས། གཅིག་སྤྲད་མིག་སྤྲད་ཟེར་མ་ལབ་ད། ང་དངུལ་མེད། ང་དངུལ་ག་བ་མང་པོ་ཡོད་རེད། ཡ་དེ་ཁྱོད། 关注走一下，关注。 ང་ཚོང་པ་ཡིན། ཚོང་རྒྱག་མཁན། ཨ་ལ་ལོ། ང་མིང་ལ་པད་མ་དབང་ཆེན་ཟེར་གི་ཡོད། ང་ཆབ་མདོ་རི་བོ་ཆེ་ནས་ཡིན། ཕ་ཡུལ། ཨ་ལ་ལོ་ནི། ཚོང་རྒྱག་མཁན་ཡིན། ཧ་གོ་སོང་བ་རྒན་ལགས། ཧ་གོ་སོང་། དེ་ང་མིང་མཚན་ཉིད་ལ་གློ་ཁོག་ནང་དངུལ་ཡོད་པ། གཉིད་ཁུག་མི་འདུག་མ་བཏང་མ་བཞག་ནས། ཨ་ཙི་རྩེད་མོ་ཡིན། དེ་ང་དངུལ་མང་པོ་འདྲ་མེད། དེ་ངའི་སེམས་པའི་ཚབ་ཏུ་དེ་སྒོར་མོ་2000་ཅིག་ཡོད། རང་ཁ་ལག་ཟ་ཅིག་ཅིག་ཨོ། ཡ་ཡ། ཡ་ཨོ། རང་གར་དགོས་ཡ་ཤོག་ད། རང་གར་བྱེད་ཉིན་ཡིན། རང་གར་དགོས་གཙང་པོ་བྱེད་ཀྱི་ཡིན་པས། རང་གར་དགོས་ཡོད། ཨ་རོ། ཨ་རོ་ཟེར་ག་རེ། གཙང་པོ་ན་ནི། གར་དགོས་ཡོད་རང་ཡ་ལབ་ད། རང་གར་དགོས་ཡོད་ལབ་ད། ཤ་ཉེ་ཚོ་关注རྒྱབ་ད། 没点关注的点一下关注啊。དོ་ཁུར་མ་བཟོས་དང་དོ་ཁུར་ཅིག་བཟོས། དོ་ཁུར་བཟོས་ཚར་སོང་ན་ངས་གཅིག་ད་དོ་ཁུར་ག་ཚད་བཟོས་འདུག་ད་མ་རེད་རེད་གི། དོ་ཁུར་རྒྱབ་ཡོད་ན་666རྒྱབ་ད། 点了关注的话扣一波666。གི་མ་ག་ཚད་འདུག་ཐེབས་སོང་ན། དེ་འདྲ་ཅི་ཨ་ཁོ་ང་ཁ་པར་ཁྱེར་ཤོག་ད། 你们需要手机吧？你们点关注我就给你们送手机好不好？手机 ཁ་ཤས་ཁྱེར་ཡར་ཤོག་རང་ག་རེ་དགོས་ཡོད་ཟེར། ལབ་ད་མགྱོགས་པོ། ལགས་སེ་ལགས་སེ། ང་དངུལ་གྱི། ཁྱེད་ཚོ་དངུལ་དགོས་ཡོད་ཟེར་བས། ད་ངས་ཁྱེད་ཚོ་འགྲོ། ཁྱེད་ཚོ་གད་རྒྱག་མཁན་དེ་ཤང་དེ་མི་ག་ཚད་ཡོད་རེད། 环卫工人。 མི་ག་ཚོད་ལ། དྲུག་ཡོད། མི་དྲུག་ཡོད་རེད་པས། མི་ག་ཚད་ཡོད་རེད། ཁྱོན་བསྡོམས་ག་ཚད་ཡོད་རེད། ཁྱོན་བསྡོམས་ག་ཚད་ཡོད་རེད། ང་ལབ་ད། ཁ་ཤས་ཤའོ་ཤི་བརྒྱབ་སྟེ་དེ། ཁ་ཤས་མི་སུ་བརྒྱབ་སྟེ། དྲུག་ཡོད་རེད་ཟེར་གི་པས། དེ་འདྲ་བྱེད་ཡག་གི་ལ། དེ། འབྲས་རྩ་བོ་ཁྱེར་ཤོག་ད། ཁྱེད་ཚོ་ཚང་མ་ག་ཚད་ཡོད་རེད་མི། ཚང་མ་མི་བདུན་ཡོད་མ། གསང་སྤྱོད་འཁྲུད་མཁན་དང་། གསང་སྤྱོད་འཁྲུད་མཁན་ཡོད་རེད་པས། ཡ་ཡ་ཚེ་གྲོགས་རྒྱ་མི་བདུན་ཡིན་ཆ་ཅི་ཡ། འོ་དེ་བས། ཡ། གསང་སྤྱོད་འཁྲུད་མཁན་གཉིས་ཡོད་པ། འབྲས་ཡག་པ་ཅིག་ཁྱེར་ཤོག་ཨ། འབྲས་ཡག་པ་རྩ་ཤོག་རྩ་ཧོ་རྩ་ཧོ་ལྡེམ། གྲོ་ཡག་པ་རྩ་ཧོ་ལྡེམ། གྲོ་ཟེར་ན་འབྲས་ཟེར་ཧ་གོ་གི་པས། འབྲས་ཧ་གོ་གི་ཡོད་ལ། འབྲས་ཟེར་གོ་རེད་པས་ཁྱེད་ཚོ་ཕ་ཡུལ་ནས། འབྲས་ཟེར་བ་འབྲས་འོ། འབྲས་ཟེར་ག་ཨ་ལ་ཁ་ཆེ་ན། བཀའ་དྲིན་ཆེ། རང་抖音རྩེ་གི་ཡོད་པས། ད་ལྟ། ཅིས་ག་ལེ་ཅི་ཨ། ཅིས་ག་ལེ་ཅི་ཨ། རང་抖音ལྟ་གི་ཡོད་པས། 抖音ལྟ་གི་ཡོད་པས། ང་关注བྱས་ཡོད་པས། ང་མཐོང་མྱོང་ཡོད་པས། ཡ་ང་关注བྱས་ད་ཡ། ང་关注བྱས་ད། ཁ་པར་དངུལ་རྫོགས་ཤག་ཁ་པར་དངུལ་རྫོགས་ཤག་ད་ངས་ཁ་པར་དངུལ་བླུག་རོགས་བྱེད་དགོས་ཡ། ཁ་པར་དངུལ་བླུག་ཡ་མི་བྱེད། ཁ་པར་ནང་ན་སྒོར་མོ་ག་ཚད་བླུག་དགོས། ཟླ་བ་གཅིག་ལ་ག་ཚད་རེད། 50རེད་པས་ནི་ཨ་ད་གཉིས་ག་བྱེད་ཀྱི་བ་ལ། ཡ་དེ་མ་ཁྱེར་ཡ་དེ་བཞག་ད། ཡ་འདི་གི་མི་མ་བཞག་ད། འབྲས་རྩ་ཧོ་ལྡེམ་བཞག་ད། རྩ་ཧོ་ལྡེམ། ཡ་སྒོ་རྩར་མ་བཞག་བཞག་ 抖音བལྟས་ན་50ཉི་མ་གཅིག་རྫོགས་འདུག་འདི་ག་བརྗེ་པོ་རྒྱག་ཡོད་པ་འདི། ཉི་མ་གཅིག་ལ་སྒོར་མོ་50རྫོགས་གི། ག་རེ་ཡིན་ན་དེ། 抖音བལྟས་ར་ནི། 移动རེད། 电信རེད། ག་རེ་རེད་རང་ཁ་པར་དེ། 电信吧。电信。ག电信吧，电信吧，འདི་བ། 移动吧。 སྒོ་རྩར་བཞག 联通吧，联通。 ཡ་关注མ་བྱས་དུ་关注བྱས་ད་兄弟们。ཡ་ཁ་པར་ཁྱེར་དེ་བས། ག联通吧。 ཁ་པར་ཁུག་གི་པས་兄弟们，需要手机吗？需要手机吧？需要手机的话扣一波，需要吗？好不好？ ནི་联通རེད་པས་ནི། དེ་联通རེད་པས། 联通公司ཁ་པར་རྒྱབ་ཁོ་དེ་ག་རེད་འདུག་གཅིག་ལྟོས་དང་། ཡ་ཁོ་རེ། དེ་联通公司ཁ་པར་རྒྱབ་དེ་ག་རེད་འདུག་གཅིག་ལྟོས་དང་། ངས་ཁ་པར་སྒོར་མོ་བླུག་རོགས་བྱེད་གོ། 关注啊，དམར་པོ་དེ་སེར་པོ་རྒྱག་དགོས་ན་在这个位置点一下关注，兄弟们啊！你们需要手机的话，我给你们点啊，没点关注的发不了啊。关注རྒྱབ་མེད་ན་ཁ་པར་སྤྲད་ཡ་ཡོད་མ་རེད་ད་རྒན་ལགས་རྣམ་པ། རྒན་ལགས་རང་མཇལ་མྱོང་ཡོད་ལ། 抖音ནང་ལ་བྱེད་མྱོང་ཡོད་ད། ག་རེ་ཟེར། ཁྱི་སེར་ནང་ལ་མཐོང་མྱོང་ཡོད། 抖音ནང་ང་མཐོང་མྱོང་ཡོད་པས། ང་关注བྱས་པས། དངུལ་ག་ཚད་དགོས་ཡོད་རང་གཅིག་ལབ་ད། ད་རྒན་ལགས་ག་ཚད་གནང་གི་འདུག་པ། རང་ག་ཚད་སྤྲད་ཟེར་དེ་སྤྲད་གི་ངས་དེ་རེད། སང་ཉིན་གྱི་རྒྱབ་ལ་གནངས་ཉིན་ཡོད་རེད། མི་ཤེས་ན་ཤེས་མདོག་བཟོ་རྒྱུ་ཡོད་ལ་མ་རེད་ལས་གྲོགས་པོ་ཚོ། རེད་མ་རེད། ཡོད་ན། གཉིས་ནས་ཁྱོད་ཆོས་ཀ་ཅི་རེད་མེད་རེད་ཚོ་ང་ལ་དྲི་འདུག་ད། ཨོ་ཡ། ང་ཕ་ཡི་ཀ་ནི་རེད་ཟེར་ན་མདོ་དབུས་ཁམས་གསུམ་ནི་རེད་གྲོགས་པོ་ག་ག་ང་པད་མ་དབང་ཆེན། ང་ཆོས་ཀ་ཅི་རེད་ཟེར་ན་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་བརྟེན་མཁན་མི་སྣ་ཞིག་རེད། དེ་ཡིན་དུས་ཆོས་ཀ་ཅི་རེད་ཚོ་དྲི་མ་ཡོང་རོགས། ཕ་ཡི་ཀ་ནི་རེད་ཟེར་དྲི་མ་ཡོང་རོགས་གྲོགས་པོ་ག་ག་སོ། ཨོ་ཡ་ང་མི་ཡག་རེད་བཟོ་དགོས་མི་ད་སྡུག་ག་རེད་བཟོ་དགོས་མི་ད། གང་ལྟར་ཀྱང་ང་པད་མ་དབང་ཆེན། མི་ཡག་ནི་ཡིན་ན་འདྲ་སྡུག་ག་ཡིན་ན་འདྲ་ཁོ། ངས་རྫུན་བཟོ་སྤྱི་ཚོགས་ལ་དེ་སྔ་མགོ་སྐོར་ཞུ་མ་མྱོང་རྫུན་བཟོ་ཞུ་མ་མྱོང་ད་རུང་དེ་རེད་ཁོ། བློ་གཅིག་སེམས་གཅིག་གི་ཚོང་རྒྱག་བློ་གཅིག་སེམས་གཅིག་གི་ཞབས་ཕྱི་བསྒྲུབས་ནས་འགྲོ་ནོ་མཁན་མི་སྣ་ཞིག་ཡིན། ངས་སོ་བདེ་ཁེ་ལེ་ཡོ་ཀ་མ་ཐེ་ངས་སོ་བདེ་མོ་ཆེ་ཕོ་ཡི་ལོ། ཕ་ཚེ་ས་ར་ལོ་བདེ་བའི་མི་ལ་ཚོ་མེ། ཟླ་ཤིང་ས་བྲག་གི་སྐམ་པོ་ཐང་ལ་འགྱུར་མེ། ཡོར་ཕུ་ན་མཐུན་པའི་གཏམ་བཟང་ཆེ་ནི་ལེ། ཡོ་ཀ་མ་ཐེ་ངས་སོ་བདེ་མོ་ཆེ་ཕོ་ཡི་ལོ། འབྲིང་འབྲིང་འབྲིང་གསུམ། རིག་པ་ཁྲ་ཁེ་ལེ། ཡོ་ཀ་མ་ཐེ་ངས་སོ་བདེ་མོ་ཆེ་ཕོ་ཡི་ལོ། ཕ་ཚེ་ས་ར་ལོ་བདེ་བའི་མི་ལ་ཚོ་མེ། ཟླ་ཤིང་ས་བྲག་གི་སྐམ་པོ་ཐང་ལ་འགྱུར་མེ། ཡོར་ཕུ་ན་མཐུན་པའི་གཏམ་བཟང་ཆེ་ནི་ལེ། ཡོ་ཀ་མ་ཐེ་ངས་སོ་བདེ་མོ་ཆེ་ཕོ་ཡི་ལོ། འབྲིང་འབྲིང་འབྲིང་གསུམ། རིག་པ་ཁྲ་ཁེ་ལེ། ཡོ་ཀ་མ་ཐེ་ངས་སོ་བདེ་མོ་ཆེ་ཕོ་ཡི་ལོ། ཆང་དང་ཆང་བུ་ཡང་ཡང་